འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བྱམས་པ་བློ་བཟང་ཡིན། ད་དེ་རིང་ང་རང་ཚོ་རྒྱལ་བའི་གོ་སྟོན་གྱི་ལོའི་ཉིན་14དང་། ཨ་ནི་གོང་ས་མཆོག་གི་ཉིན་རེའི་བསླབ་བྱའི་ཨ་ནི་གསུང་འཕྲིན་གྱི་ཚན་པ་14ལ་ཡ་འདུག་སེ་ཕེབས་བསྡད་ཡོད་རེད། ད་དེ་རིང་དེའི་ནང་ལོགས་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ག་འདྲ་ཞིག་ཕེབས་འདུག་ཞུས་པ་ཡིན་ན། A great deal of our suffering comes from having too many thoughts. And at the same time, the way we think is not sane. We are only concerned by our immediate satisfaction and forgot to measure its long-term advantage and disadvantage, either for ourselves or for others. But such an attitude always goes against us in the end. There is no doubt that by changing our way of seeing things, we could reduce our current difficulties and avoid creating new ones. བཀའ་སློབ་དེ་འདྲ་ཞིག་ཕེབས་ཤག་ད་འདི་ང་ཚོ་བོད་བསྒྱུར་ཞུས་པ་ཡིན་ན། A great deal of our suffering comes from having too many thoughts. རེད་བ། ད་ང་རང་ཚོ་གི་ང་ཚོ་ལ་ཡ་སྡུག་བསྔལ་མང་པོ་ཞིག་ཨ་ནི་སོ་སོ་གི་ད་བསམ་བློ་བཏང་སྟངས་མང་དྲགས་པ་ཞུས་ན་མི་འདུག་ཡང་མིན་ན་ད་having too many thoughts ཞུ་དུས་ཙམ་པ་ལ་ད་བསམ་བློ་བཏང་ཡ་མང་དྲགས་པ་རེད་བ། ད་འདི་ཡང་གཙོ་བོ་ད་ཅིག་ག་རེ་ཞུ་དགོས་རེད། ད་བསམ་བློ་ངན་པའི་ཕྱོགས་ལ་ཡ། ད་བསམ་བློ་ཡག་པོ་འདི་ཡག་ག་འདི་ད་མང་པོ་བཏང་ན་ཡང་སྐྱོན་སྐྱེ་ཡོད་མ་རེད་བ། ད་བསམ་བློ་སྡུག་གི་རིགས་ངན་པའི་ཕྱོགས་ཀྱི་ཨ་ནི་བསམ་བློ་ལ་ཡ་ཨ་ནི་མང་དྲགས་པའི་གི་དེ་འདྲས་ཀྱི་བསམ་བློ་བཏང་ཡ་མང་དྲགས་པའི་རྐྱེན་གྱིས་ཨ་ནི་ང་ཚོ་ལ་ཡ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་ཟེར་བ། And at the same time, the way we think is not sane. བྱས་ཙང་ད་བསམ་བློ་མང་པོ་བཏང་བ་དང་མཉམ་དུ་ཨ་ནི་ང་རང་ཚོ་གི་བསམ་བློ་གང་བཏང་བཞག་རྒྱུ་འདི་རེད་བ། བཏང་བཞག་རྒྱུ་འདི་ཨ་ནི་བསམ་བློ་ཡང་དག་པ་ཞིག་དང་ད་བསམ་བློ་བདེ་ཐང་ཞུ། ད་བསམ་བློ་བདེ་ཐང་ཞུ་དུས་ཙམ་པ་ལ་ད་ཡང་དག་པའི་བསམ་བློ་འདི་ང་ཚོ་བཏང་ཐུབ་ཀྱི་ཡོད་མ་རེད། We are only concerned by our immediate satisfaction and forget to measure its long-term advantage and disadvantages. ད་འདི་ང་ཚོ་གི་ག་རེ་སྒང་དོ་སྣང་བྱེད་ཀྱི་ཡོད་རེད་ཞུ་དུས་ཙམ་པ་ལ་ང་ཚོ་གི་དོ་སྣང་བྱེད་ས་འདི་ཅིག་immediate satisfaction ཞུ་དུས་ཙམ་པ་ལ་ད་satisfaction ཟེར་ན་ད་ང་ཚོ་ཡིད་ཚིམ་པའི་འདི་རེད། དེ་མ་ཐག་ཏུ་ང་ཚོ་གི་ད་immediately ད་མགྱོགས་པོ་མྱུར་པོ་མྱུར་པོ་ད་ཅིག་སེམས་པ་ཚིམ་འགྲོ་ཡ་བྱེད་ར། འོ་འདི་སྒང་ལ་ཡ་དོ་སྣང་ཅིག་ཤུགས་ཆེ་བ་དང་དེ་འདྲས་བྱས་ནས་ཨ་ནི་ང་རང་ཚོ་གི་ད་ཅིག་ཕུགས་རྒྱང་རིང་པོའི་གི་ཁེ་ཕན་དང་ཨ་ནི་ཕུགས་རྒྱང་རིང་པོའི་གི་གནོད་སྐྱོན་ཡོད་དེ་ཚོ་སྒང་ལ་བསམ་བློ་མ་བཏང་བ་བྱས་ཨ་ནི་གནས་སྐབས་འཕྲལ་སེལ་རིང་གི་ད་ཅིག་ཡིད་ཚིམ་པའི་གི་བདེ་སྐྱིད་དེ་ལ་ཡ་ཨ་ནི་མགོ་འཁོར་ནས་འགྲོ་གི་ཡོད་རེད་ཟེར་བ། Either for ourselves or for others. བྱས་ཙང་ད་དེ་འདྲས་ཀྱི་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་མ་ཐུབ་ཡ་དེ་ད་སོ་སོ་རང་ཉིད་ལ་ཡིན་པ་ཡིན་ན་ཡང་རེད། ཨ་ནི་གཞན་གྱི་ཆེད་དུ་ཡིན་པ་ཡིན་ན་ཡང་ང་ཚོ་འདི་སྒང་ལ་ཡ་ཨ་ནི་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད་ཟེར་བ། བསམ་བློ་མ་བཏང་བ་བྱས་ཨ་ནི་གནས་སྐབས་ཀྱི་བདེ་བ་རང་སྒང་ལ་ཡ་བསམ་བློ་བཏང་ད་ཕུགས་རྒྱང་རིང་པོ་ལ་ཡ་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད་ཟེར། But such an attitude always goes against us in the end. བྱས་ཙང་ད་དེ་ཚོའི་རིགས་ཀྱི་ཨ་ནི་བསམ་བློའམ་བྱ་སྤྱོད་འདི་གིས་ཨ་ནི་མཐའ་མའི་ཐག་གཅོད་དེ་ལ་ཡ་ཨ་ནི་ང་རང་ཚོ་ལ་ཡ་ཅིག་དཀའ་ངལ་འཕར་མ་ཞིག་སྤྲད་བསྡད་ཀྱི་ཡོད་རེད་ཟེར་བ། དཀའ་ངལ་ཞིག་བཟོས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་ལ་ཡ་ལྡོག་ཕྱོགས་ཀྱི་against སོ་སོ་ལ་ཡ་ཁ་གཏད་བཅག་མཁན་ཡང་ཡང་མིན་སོ་སོ་ལ་མི་བདེ་བ་ད་ཅིག་དེ་འདྲ་སྤྲད་མཁན་གྱི་ཨ་ནི་ཅིག་སྒང་ལ་ཡ་རྣམ་པ་ངོ་བོ་འགྱུར་འགྲོ་གི་ཡོད་རེད། There is no doubt that by changing our way of seeing things, we could reduce our current difficulties and avoid create new ones. བྱས་ཙང་ད་ང་རང་ཚོ་གི་གལ་སྲིད་རེད། ད་གལ་སྲིད་ཞུ་ན་ད་ང་རང་ཚོ་གི་ཨ་ནི་ཅིག་བསམ་བློ་ལྟ་སྟངས་འམ་ཡང་མིན་ན་ཅིག་ལྟ་ཕྱོགས་འདི་འགྱུར་བ་ཞིག་བཏང་བ་ཡིན་ན་རེད་བ། ལྟ་ཕྱོགས་འདི་འགྱུར་བ་བཏང་བ་ཡིན་ན་ཨ་ནི་ང་རང་ཚོ་ལ་ད་no doubt ཅིག་ང་རང་ཚོ་གི་ད་དཀའ་ངལ་མང་པོ་ཞིག་reduce བྱེད་ཀྱི་རེད་ཟེར་བ། ད་ཕར་ཉུང་དུ་བཏང་ཐུབ་ཡ་ལ་ང་ཚོ་དོགས་པ་ཡོད་མ་རེད། བྱས་ཙང་ད་ཅིག་ང་ཚོ་གི་བསམ་བློ་བཏང་ཕྱོགས་གང་ད་ལྟ་གོང་དུ་གསུངས་པ་དེ་འདི་ལས་ཕར་ལྡོག་ནས་རེད་བ། ད་ཅིག་གནས་སྐབས་ཀྱི་བདེ་བ་དང་ཅིག་ཨ་ནི་དེ་མ་ཐག་ཏུ་ད་ལམ་སང་རག་ཡ་གི་བདེ་སྐྱིད་དང་དེ་ཚོ་ལ་ཡ་ཨ་ནི་ཅིག་བསམ་བློ་བཏང་ནས་ཨ་ནི་ཕུགས་རྒྱང་རིང་པོའི་གི་བདེ་བ་དང་དེ་ཚོ་ལ་ཡ་བསམ་བློ་མ་བཏང་བ་ཡིན་ན་ཨ་ནི་ད་ང་ཚོ་ལ་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། ད་འདི་ལས་ཕར་ལྡོག་ནས་ཨ་ནི་གནས་སྐབས་ཀྱི་བདེ་བ་དང་སྡུག་བསྔལ་དེ་ཚོ་ཕར་ཅིག་ཡ་མེད་འདྲ་བོ་བཏང་ནས་ཨ་ནི་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ཐུབ་པ་ཡིན་ན་ད་ང་ཚོ་ལ་ཡ་ཨ་ནི་དཀའ་ངལ་མང་པོ་ཞིག་མར་reduce བྱེད་ཀྱི་རེད། ད་ཉུང་དུ་བཏང་གི་རེད། ཨ་ནི་མ་ཟད་ག་རེ་བྱེད་ལབ་ཙམ་པ་ལ་avoid creating new ones བྱས་ཙང་ཨ་ནི་དཀའ་ངལ་ཡང་ དཀའ་ངལ་མང་པོ་ཅིག་ཡང་ཅིག་གསར་པ་བཟོ་ཡ་ལ་ཡང་ང་ཚོ་གིས་མང་པོ་ཅིག་ད་གཡོལ་ཐུབ་ཀྱི་རེད། ད་ཨེ་ཝོའིཌ་འགོག་ཐུབ་ཀྱི་རེད། ཡང་མིན་ན་དེ་ལ་གཡོལ་ཐུབ་ཀྱི་རེད་ཟེར་ནས་འོ་བཀའ་སློབ་དེ་འདྲ་ཞིག་ཕེབས་འདུག་ད་དེའི་བཀའ་སློབ་དེ་ལ་ཡ་ང་རང་གིས་ད་གོ་བ་ལེན་ཚུལ་ཐོག་ནས་ཞུས་པ་ཡིན་ན། ད་རྩ་བའི་ང་ཚོ་ད་ཅིག་གནས་སྐབས་དང་མཐར་ཐུག་གཉིས་བྱས་པ་ཡིན་ན། ད་མཐར་ཐུག་འདི་ཞེ་དྲག་ང་ཚོ་གིས་མཐོང་མ་ཐུབ་ཡ་དང་བསམ་བློ་འཁོར་མ་ཐུབ་པ་བྱས། ད་སྡུག་བསྔལ་ཡིན་ན་རེད། བདེ་བ་ཡིན་ན་རེད། ད་གནས་སྐབས་ཀྱི་བདེ་བ་ལ་ཡ་མགོ་འཁོར། ཨ་ནི་མཐར་ཐུག་གི་བདེ་བ་དེ་ཚོ་ང་ཚོ་གིས་ད་ཅིག་དཔེ་འཐུས་ཤོར་འགྲོ་ཡ་དང་། ཨ་ནི་སྡུག་བསྔལ་ཡིན་པ་ཡིན་ན་གནས་སྐབས་ཀྱི་སྡུག་བསྔལ་ཅིག་མྱོང་ཡོང་དུས་ཙམ་པ་ལ་ད་དེ་ལ་ཡ་ཞེ་པོ་ཅིག་ང་ཚོ་གིས་ཅིག་ག་ལབ་དགོས་རེད། ད་ཡིད་སུན་སྣང་དང་དེ་འདྲ་སྐྱེས་ནས་ཨ་ནི་མཐར་ཐུག་གི་འབྲས་བུ་དེ་ང་ཚོ་གིས་ཡང་མཐོང་མ་ཐུབ་པ་བྱས། ད་ང་ཚོ་དེ་འདྲ་ཡོང་གི་རེད་བ། གནས་སྐབས་བདེ་བ་ཡིན་པ་ལ་ཡང་མཐར་ཐུག་གི་སྡུག་བསྔལ་ཡིན་པ། ཡང་གནས་སྐབས་སྡུག་བསྔལ་ཡིན་པ་ལ་ཡང་མཐར་ཐུག་བདེ་བ་ངོ་བོ་འགྲོ་ཡ་ཡོད། འོ་དེ་འདྲ་ཡོད་དུས་ཙམ་པ་ང་ཚོ་གིས་དེ་ཚོ་ལ་ཡ་ལྟ་མ་ཐུབ་པ་བྱས། གནས་སྐབས་སྐྱིད་པོ་ཅིག་བྱུང་ན་ད་ཅིག་དཔེ་ཧང་སང་མདོག་ཁ་པོ་བྱས། ཨ་ནི་གནས་སྐབས་སྡུག་བསྔལ་ཞིག་བྱུང་བ་ཡིན་ན་དེ་ལ་དཔེ་ལ་ཧང་སང་ཧོན་འཐོར་ནས་དེ་ནས་ང་ཚོ་ད་ཐ་ན་རང་ཤི་རྒྱག་ཡ་ལ་སོགས་པ་དེ་འདྲ་ཡང་ཡོང་གི་ཡོད་རེད་བ། བྱས་ཙང་ད་འདི་དེ་རིང་གི་བཀའ་སློབ་དེ་ལ་ཡ་ད་ང་རང་ཚོ་གི་གནས་སྐབས་འདི་བསམ་བློ་མ་བཏང་བ་བྱས་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ད་འདི་ང་ཚོ་དེ་སྔོན་འདི་གོང་དུ་ཕྱིན་ཟིན་པའི་གི་ཨ་ནི་རྒྱལ་བའི་བཀའ་སློབ་དེ་ཚོ་ནང་ལོགས་ལ་ད་འདི་ཚོ་ཆ་ཚང་ང་ཚོ་ཚུར་བསམ་བློ་ཞིག་བཏང་། ད་འགྲོ་བ་མི་ཞིག་ཡིན་པའི་ཆ་ནས་ད་གནས་སྐབས་ཀྱི་བདེ་བ་དང་སྡུག་བསྔལ། གནས་སྐབས་ཀྱི་བདེ་བ་རག་ཡས་ཀྱི་འདོད་པ་དང་རག་ཡས་ཀྱི་ཐབས་ཤེས་དང་། གནས་སྐབས་ཀྱི་སྡུག་བསྔལ་དེ་ཕར་མེད་པ་བཟོ་ཡས་ཀྱི་ཐབས་ལམ་འདྲ་བོ་ཅིག་ད་ང་ཚོ་དུད་འགྲོ་དང་དེ་ཚོ་སུ་དང་སུ་ཡིན་པ་ཡིན་ན་ཡང་ད་དེ་བྱེད་ཐུབ་ཀྱི་ཡོད་རེད། ད་ང་ཚོ་འགྲོ་བ་མི་ལབ་དུས་ཙམ་པ་ལ་ད་དེ་ལས་ཁྱད་པར་དུ་འཕགས་པ་རེད་ཟེར་ནས་གསུངས་པ་ནང་བཞིན་བྱས་ནས། ཨ་ནི་འདི་ག་ལ་ད་ཁྱད་པར་དུ་འཕགས་ཡ་དེ་ད་རྣམ་དཔྱོད་ཀྱི་ཐོག་ནས་ཁྱད་པར་དུ་འཕགས་དགོས་ཀྱི་ཡོད་པ་ཡིན་པ་སོང་ཙང་། ཨ་ནི་དེ་འདྲས་ཀྱི་ཐོག་ལ་ང་ཚོ་མཐར་ཐུག་དང་ཡང་མིན་ན་ཕུགས་རྒྱང་རིང་པོ་དང་ཨ་ནི་གནས་སྐབས་འཕྲལ་སེལ་རིང་གི་འདི་གི་ད་བདེ་སྡུག་དེ་ཚོ་དབྱེ་བ་ཕྱེ་ཐུབ་པ་ཅིག་དགོས་ཀྱི་ཡོད་རེད་ཟེར་ནས་དེ་འདྲས་ཀྱི་བཀའ་སློབ་དེ་ང་རང་གོ་བ་ལེན་ཚུལ་དེ་འདྲས་ཅིག་ཡིན། ད་དེ་བྱེད་དུས་ཙམ་པ་ཨ་ནི་དེ་རིང་གི་ང་ཚོ་བཀའ་སློབ་འདི་ཨ་ནི་གོང་ས་མཆོག་གི་བཀའ་སློབ་འདི་འདི་སྒང་ལ་ཡ་ཨ་ནི་ང་ཚོ་ད་སློབ་སྦྱོང་བྱེད་ཡ་དང་འདི་སྒང་ལ་ལག་བསྟར་བྱེད་ཡ་ཡིན། ཐུགས་རྗེ་ཆེ། དེ་ནི་ང་ཚོ་བརྙན་ཐུང་ཕྱི་མ་ལ་སླར་ཡང་མཇལ་བའི་སྨོན་ལམ་དང་རེ་བ་ཡོད། ཐུགས་རྗེ་གནང་།